བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལོག་ལ། རྣམ་པ་ཚོ་ས་གནས་ལ་བབས་པའི་དུས་གསུམ་བདེ་ལེགས་ཞུ་ཡས་ཡིན། ངས་དེ་རིང་འདི་བརྙན་ཐུང་འགོ་མ་བཙུགས་སྔོན་ལ་རྣམ་པ་ཚོ། ང་མཚམས་མཚམས་ཤིང་ནགས་ལ་འགྲོ་གི་ཡོད། ཤིང་ནགས་ལ་འགྲོ་རྒྱུ་འདི་བརྙན་ཐུང་འདི་ཁྱུག་ཙམ་ཅིག་སྟོན་ཆོག་ཅེས་ཞུ་ཡས་ཡིན། ང་བོད་པ་ཡིན། ང་བོད་ལ་འོས་བླུག་ཡས་ཡིན། རྣམ་པ་ཚོ་འོས་བླུག་ཡས་ཡིན་པས། ངའི་བརྙན་ཐུང་གསན་གཟིགས་གནང་མཁན་རྒྱ་ཆེ་མང་ཚོགས་ཡོངས་ལ་རྣམ་པ་ཚོ་ས་གནས་ལ་བབས་པའི་དུས་གསུམ་བདེ་ལེགས་ཞུ་ཡས་ཡིན། དེ་རིང་འདི་བརྙན་ཐུང་བཟོ་ཡས་འདི་དགོས་པ་དང་དམིགས་ཡུལ་གལ་ཆེན་པོ་ཅིག་ཡོད། བརྙན་ཐུང་བཟོ་ས་བའི་དེ་བས་ཏིས་ཅིག་ཡུལ་ལྗོངས། རྣམ་པ་ཚོ་འདི་ངས་ལ་སྟོན་པ་ནང་བཞིན་རེད། འདི་ཚོ་དང་གཡས་གཡོན་གྱི་འགྲམ་དེ་ལ་བརྙན་ཐུང་བཟོ་གི་ཡོད། དེ་འདྲ་སོང་ཙང་འདི་གཅིག་ཡིན། མི་མང་པོ་ཅིག་གིས་ང་ལ་ཨ་ནི་སྐད་ཆ་དྲིས་བྱས་ཨ་ནི། མ་འོངས་པ་འོས་བསྡུ་དང་འབྲེལ་བ་ཡོད་པའི་ཐོག་ནས་ང་ཚོ་འགོ་ཁྲིད་ག་འདྲས་ཤིག་གདམ་དགོས་ཀྱི་རེད་པས། འགོ་ཁྲིད་སུ་ལ་འོས་ཤོག་བླུག་ཡས་ཡིན་པས། བྱང་ཨ་རིའི་སྤྱི་འཐུས་སུ་ལ་འོས་ཤོག་བླུག་ཡས་ཡིན་པས། སྲིད་སྐྱོང་སུ་ལ་འོས་ཤོག་བླུག་ཡས་ཡིན་པས། ད་ག་ནང་བཞིན་གྱི་ཡུ་རོབ་ཀྱི་སྤྱི་འཐུས་སུ་ལ་འོས་ཤོག་བླུག་ཡས་ཡིན་པས། ཆོལ་ཁ་གསུམ་གྱི་འོས་ཤོག་ག་འདྲས་ཤིག་ལ་བླུག་དགོས་རེད་པས། ལབ་ཀྱི་དེ་འདྲས་ཀྱི་དྲི་བ་དྲི་མཁན་མང་པོ་ཞེ་པོ་ཅིག་འདུག་རེད་བ། དེ་འདྲ་སོང་ཙང་འདི་ཚོ་ལ་ཨ་ནི་མི་འདི་ལ་འོས་ཤོག་བླུགས་ཞེས་བྱས། ཨ་ནི་དེ་འདྲས་ཀྱི་ང་ལབ་པའི་གི་འདོད་པ་རྩ་བ་ཉིད་ནས་མེད། དེ་འདྲ་སོང་ཙང་ངས་འདི་ངས་གསལ་བོ་ཞིག་ལབ་པ་ཡིན། ཨ་ནི་ད་ལོའི་ལོ་འདི་ད་ལོའི་ལོ་ནང་ལོགས་ལ་ཨ་ནི་འོས་ཤོག་བླུག་ག་ཕེབས་རོགས་གྱིས། ཡིན་ན་འོས་ཤོག་སུ་ལ་བླུག་དང་མ་བླུག་ལབ་ཡ་འདི་ངས་ལབ་ཀྱི་མེད། རྒྱུ་མཚན་ག་ལ་རྣམ་པ་ཚོ་གི་ཨ་ནི་དཔྱད་པ་བྱས་བྱས་ཞིབ་འཇུག་བྱས་བྱས་ཨ་ནི་བླུག་དགོས་ཡ་འདི་གལ་ཆེན་པོ་རེད། ད་ཡིན་ན་ཡང་ངས་འདི་ངས་ལ་ཨ་ནི་བརྙན་ཐུང་ཁ་ཤས་ཤིག་ནང་ལོགས་གསལ་བོ་ཞིག་ག་རེ་ལབ་ཡིན་ལབ་པ་ཡིན་ན། ཨ་ནི་སྤྱི་འཐུས་རེད་བ། སྤྱི་འཐུས་སུ་འདྲ་ཅིག་ཨ་ནི་ལོ་10བྱས་ཚར་བའི་རྗེས་ལ་རེད་བ། ལོ་10བྱས་ཚར་བ་ཡིན་ན་རེད་བ། ཨ་ནི་ཁོ་རང་གི་ནུས་པ་སྟོན་ཡ་ཡོད་ན་ཡོད་རེད། འཇོན་ཐང་སྟོན་ཡ་ཡོད་པ་ཡིན་ནའི་ག་རེ་སྟོན་ཡ་ཡོད་པ་ཡིན་ནའི་ཨ་ནི་ཚང་མ་སྟོན་ཚར་བ་རེད། དེ་འདྲ་སོང་ཙང་ཨ་ནི་སྤྱི་འཐུས་ལོ་10བྱས་ཚར་རྒྱུ་ཅིག་ལ་འགོ་ནས་ཡང་བསྐྱར་སྤྱི་འཐུས་ནང་འོས་ཤོག་མ་བླུགས། གཞོན་སྐྱེས་གཞན་པ་ཅིག་ལ་གོ་སྐབས་སྤྲད། བསམ་བློ་གསར་བ་ཨ་ནི་ཅིག་རིག་པ་གསར་བ་ཨ་ནི་ད་ག་ནང་བཞིན་གྱི་གཞན་པ་ཅིག་ལ་གོ་སྐབས་སྤྲད་པ་ཡིན་ན་ཡག་པོ་ཡོད་རེད་ལབ་འདི་ཨ་ངས་གསལ་པོ་ལབ་ཀྱི་ཡོད། ད་ལྟ་ཡིན་ན་ད་ག་རང་ལབ་ཀྱི་ཡོད་ཅེས་ཞུ་ཡ་ཡིན། ད་དེ་ནས་གལ་ཆེ་ཤོས་ཅིག་ཨ་ནི་ད་མ་འོངས་པ་ང་ཚོ་མི་རབས་གསར་བ་སླེབས་ཀྱི་ཡོད་རེད། མི་རབས་གསར་བ་ནང་ལོགས་ལ་སློབ་སྦྱོང་དང་ཤེས་ཡོན་ལྡན་པ་ཉམས་མྱོང་ཡོད་པ་ཨ་ནི་ལྷག་བསམ་ཡོད་པ་མང་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། ད་དེ་ཚོའི་ནང་ལོགས་ནས་མ་འོངས་པ་ང་ཚོ་སྤྱི་འཐུས་ལ་འོས་ཤོག་བླུགས་པ་ཡིན་ན་འགོ་ཁྲིད་ལ་འོས་ཤོག་བླུགས་པ་ཡིན་ན་བསམ་བློ་ག་རེ་བཏང་དགོས་རེད་པས། རེད་བ། བསམ་བློ་ག་རེ་བཏང་ནས་འོས་ཤོག་བླུགས་དགོས་རེད། དེ་འདྲའི་ཐོག་ལ་ངས་བསམ་ཚུལ་ཁ་ཤས་ཅིག་བཤད་ཐུབ་ན་ཟེར་བྱས་བསམ་བློ་འཁོར་བསྡད་ཀྱི་ཡོད། དེ་འདྲ་སོང་འདིའི་ཐོག་ལ་ངས་བསམ་ཚུལ་ཅིག་བཤད་ཀྱི་ཡིན་ཟེར། ངས་འདི་སྔོན་ལ་ཨ་ནི་བརྙན་ཐུང་མང་པོ་ཅིག་ནང་ལོགས་ལ་ཨ་ནི་ངས་འགོ་ཁྲིད་ནང་ལོགས་ལ་ཨ་ནི་དབྱེ་བ་གཉིས་ཤིག་བཅད་པ་ཡིན། རེད་བ། དབྱེ་བ་གཉིས་ཤིག་བཅད་པ་ཡིན། འདི་ངས་ཡང་ཡང་ཅིག་ལབ་བསྡད་ཀྱི་ཡོད། འདི་ག་རེ་རེད་ལབ་པ་ཡིན་ན། ཨ་ནི་འགོ་ཁྲིད་མགོ་བདེ་བོ་དང་འགོ་ཁྲིད་མགོ་ཚོས་པོ། རེད་བ། འགོ་ཁྲིད་མགོ་བདེ་བོ་དང་མགོ་ཚོས་པོ། འདི་ཨིན་ཇི་ནང་ལོགས་ལ་ཨ་ནི་ཏག་ཏག་བསྡད་ཀྱི་ཡོད་དམ་མེད་ཧ་གོ་མེད། ཡིན་ནའི་aspirational leader དང་inspirational leaders བྱས་བྱས་ལབ་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་ཨ་ནི་མི་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་འགོ་ཁྲིད་མགོ་བདེ་བོ་ལ་གདམ་གྱི་ཡིན་པས་མགོ་ཚོས་པོ་ལ་གདམ་གྱི་ཡིན་པས། Aspirational leader ལ་གདམ་གྱི་ཡིན་པས། Inspirational leader ལ་གདམ་གྱི་ཡིན་པས་ལབ་འདི་རེད། ད་འདི་ཚོ་གཉིས་ཀྱི་བར་ལ་དབྱེ་བ་ག་རེ་ཡོད་རེད་པས་ཅེས་རྣམ་པ་ཚོ་སྐད་ཆ་དྲིས་པ་ཡིན་ན་འདི་དབྱེ་བ་འདི་ནི་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་ཡོད། ངས་ནམ་རྒྱུན་ཨ་ནི་འགོ་ཁྲིད་ག་དུས་ཡིན་ན་ཡང་འགོ་ཁྲིད་མགོ་བདེ་བོ་ལབ་ཡ་ཞོར་བ་འགོ་ཁྲིད་མགོ་བདེ་བོ་ལབ་ཡ་འདི་མང་ཆེ་ཅིག་ངས་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ལབ་པ་ཡིན་ན། ཨ་ནི་འགོ་ཁྲིད་སུ་འདྲ་ཅིག་ཡིན་པ་ཡིན་ན་རེད་བ། ད་དེ་བ་ལ་ཨ་ནི་ཅིག་ང་སྤྱི་འཐུས་བྱེད་ཡས་ཀྱི་འདོད་པ་ཡོད། ང་སྲིད་སྐྱོང་བྱེད་ཡས་ཀྱི་འདོད་པ་ཡོད་རེད་བ། དེ་ཚོ་ཨ་ནི་ཧ་གོ་དགོས་ཡ་འདི་ཁོ་ཚོ་གི་དགོས་པ་དང་དམིགས་ཡུལ་དང་ཀུན་སློང་འདི་ཧ་གོ་དགོས་ཡ་གལ་ཆེན་པོ་རེད་བ། ད་མང་པོ་ཅིག་གིས་དྲི་བ་བསྐུར་རེད་བ། ཀུན་སློང་འདི་ག་འདྲས་ཧ་གོ་དགོས་རེད་པས། ཀུན་སློང་འདི་ཧ་གོ་ཡ་ཁག་པོ་རེད་ཟེར། དེ་འདྲ་སོང་ཙང་འདི་100%ཐམ་པ་བདེན་པ་རེད། འདི་ཀུན་སློང་འདི་ཧ་གོ་ཡ་ལ་གལ་ཆེ་ཤོས་འདི་ག་རེ་རེད་ལབ་པ་ཡིན་ན། འགོ་ཁྲིད་འདི་གིས་མགོ་བདེ་བོ་འཁྲབ་ཀྱི་འདུག་མི་འདུག་རེད་བ། འགོ་ཁྲིད་འདི་གིས་མགོ་བདེ་བོ་རེད་ཟེར་བྱས་བྱས་ང་ཚོ་ལབ་པའི་སྐབས་ལ་ཨ་ནི་འགོ་ཁྲིད་འདི་ཨ་ནི་ཁོ་འགོ་ཁྲིད་ཆགས་ཡ་གི་འདོད་པ་ཡོད་བསྡད་པ་ཡོད་པ་འདི་གསལ་བོ་རེད། ཡིན་ན་འགོ་ཁྲིད་ཆགས་བྱས་བྱས་ཁོ་རང་སྒེར་གྱི་དོན་དག་ལ་རེད་འདུག་པས་སྤྱི་པའི་དོན་དག་ལ་རེད་འདུག་པས་འདི་དབྱེ་བ་ཅིག་ཕྱེ་ཐུབ་ན་ཨ་ནི་ག་ལ་གང་འཚམ་ཞིག་འགོ་ཁྲིད་འདི་མགོ་བདེ་བོ་ཡིན་པ་འདི་ཧ་གོ་གི་རེད་ཟེར་ཞུ་ཡ་ཡིན། ད་དེ་འདྲ་ཡིན་པ་ཡིན་ན་ད་འགོ་ཁྲིད་མགོ་བདེ་བོ་སུ་རེད་པས། Aspirational leader ལབ་ན་སུ་རེད་པས་ལབ་འདི་རེད། Aspirational leader ཨིན་ཇི་སྐད་ནང་ལ་aspirational leader ལབ་ན་མང་ཆེ་འགྲོ་ཅིག་ག་ཚོད་ཅིག་ངོས་འཛིན་བྱེད་ཀྱི་རེད་ལབ་པ་ཡིན་ན། ཨ་ནི་ཁོ་འགོ་ཁྲིད་ཆགས་ཡ་གི་འདོད་པ་ཡོད་པ་བྱས། ཨ་ནི་འགོ་ཁྲིད་ཆགས་ཡ་གི་འདོད་པ་དེ་མང་ཆེ་ཅིག་ཨ་ནི་སོ་སོ་སྒེར་ཡར་རྒྱས་བཏང་ཡ་དང་། ཨ་ནི་སྒེར་ཡར་རྒྱས་བཏང་ཡ་དོན་དག་ལ་སོ་སོ་གི་ག་བ་ལ་སྐྱོན་ཤོར་ཤག་ཨ་ནི་འདི་ལ་ཨ་ནི་སོ་སོ་གི་ཡར་རྒྱས་བཏང་ཡ་གི་བསམ་བློ་བཏང་གི་རེད། འདི་ངས་ནམ་རྒྱུན་དུ་ཨ་འདི་མང་ཆེ་འགྲོ་ཅིག་ཨ་ནི་སོ་སོ་སྒེར་གྱི་བསམ་བློ་བཏང་བ་མ་གཏོགས་ཅིག་བོད་རྒྱལ་ཁབ་དང་མི་རིགས་ལ་བསམ་བློ་ཞེ་དྲག་བཏང་གི་མེད་པ་འདྲ་ཞིག་ངོས་འཛིན་བྱེད་ཀྱི་ཡོད། འོ་བྱས་ན་ངས་སྤྱི་ཚོགས་ནང་ལ་མགོ་བདེ་བོ་ལབ་པའི་སྐབས་ལ། མགོ་བདེ་བོ་འགོ་ཁྲིད་མང་ཆེ་ཡག་པོ་ཞིག་ལྟ་ད། ཁོང་ཚོ་འགོ་ཁྲིད་ཆགས་ཡ་གི་འདོད་པ་ཡོད་རེད། འགོ་ཁྲིད་བྱེད་ཡ་གི་འདོད་པ་ཡོད་རེད། དེ་འདྲ་སོང་ཙང་ཁོང་ཚོ་འགོ་ཁྲིད་ཆགས་ཡ་གི་འདོད་པ་ཡོད་རེད། འགོ་ཁྲིད་བྱེད་ཡ་གི་འདོད་པ་ཡོད་རེད། ད་ཡིན་ན་ཁོང་ཚོ་འགོ་ཁྲིད་བྱེད་ཡ་དང་འགོ་ཁྲིད་ཆགས་ཡ་གི་འདོད་པ་ཡོད་བསྡད་པ་འདི། ད་འགོ་ཁྲིད་མང་ཆེ་གིས་ལབ་ཀྱི་རེད། ང་བོད་སྤྱི་པའི་དོན་དག་ལ་བྱེད་ཀྱི་ཡིན། སྤྱི་པའི་དོན་དག་ལས་ཀ་བྱེད་ག་སླེབས་པ་ཡིན། ཨ་ནི་ག་དུས་ན་དེ་འདྲ་འགྲོ་བཤད་བསྡད་ཀྱི་རེད་བ། ད་ཡིན་ནའི་ཁོང་ཚོ་གི་སྤྱི་པའི་དོན་དག་ལས་ཀ་བྱེད་ཡ་གི་དམིགས་ཡུལ་འདི་དངོས་གནས་དྲང་གནས་ཀྱི་སྤྱི་པ་རང་རེད་པས། སོ་སོ་སྐད་གྲགས་ཆེན་པོ་ཆགས་ཡ་རེད་པས། བ། སྤྱི་པའི་གི་མིང་ཁྱེར་བྱས། ཨ་ནི་སོ་སོའི་གི་དོན་དག་སྒྲུབ་ཡ་དང་། སོ་སོའི་གི་ཆོལ་ཁ་གི་དོན་དག་སྒྲུབ་ཡ་དང་། སོ་སོའི་གི་ཆོས་ལུགས་ཀྱི་དོན་དག་སྒྲུབ་ཡ་དང་། ཨ་ནི་སྤྱི་ཚོགས་ནང་ལ་ང་མིང་གཅིག་རག་ན་ཟེར་ལབ་བྱས། ཁ་ཤས་ལ་སྤྱི་ཚོགས་ནང་ལོགས་ལ་ཨ་ནི་དཔལ་འབྱོར་དང་རྒྱུ་དང་ཆ་ཚང་ཡོད་པ་བྱས། ཡང་སོ་སོ་ལ་མིང་མེད་པ་དེ་འདྲ་མང་པོ་ཞིག་ཡོད་རེད། དེ་འདྲ་སོང་ཙང་ཁ་ཤས་ཀྱིས་ཨ་ནི་འགོ་ཁྲིད་ཆགས་ཡ་དེ་ཨ་ནི་སོ་སོ་ལ་ཕེམ་རག་པ་ཡིན་ན། མིང་རག་པ་ཡིན་ན་ལབ་བྱས། ཨ་ནི་དེ་འདྲས་ཀྱི་ཨ་ནི་འགོ་ཁྲིད་བྱེད་ཡ་གི་འདོད་པ་ཡོད་བསྡད་མཁན་དེ་ཚོ་ཨ་ནི་རྒྱལ་ཁབ་དང་མི་རིགས་ལ་མ་བསམ་པ་སོ་སོའི་དོན་དག་དང་། ཨ་ནི་གཅིག་སོ་སོ་ཕྱུག་པོ་ཆགས་ཡ་དང་སོ་སོ་མིང་སྐད་གྲགས་ཆེན་པོ་ཆགས་ཡ་དེ་འདྲས་ཀྱི་ཨ་ནི་འགོ་ཁྲིད་དེ་འདྲ་ཡོད་པ་ཡིན་ན། ཨ་ནི་འདི་ཚོ་ལ་འགོ་ཁྲིད་མགོ་བདེ་བོ། Aspirational leaders ཟེར་བྱས་ལབ་དགོས་ཡོད་རེད་ཟེར་ཞུ་ཡ་ཡིན། ད་འདི་ནས་འགོ་ཁྲིད་མགོ་བདེ་བོ་ཡིན་པ་ག་འདྲས་ཧ་གོ་རེད་ཟེར་བྱས་ལབ་པ་ཡིན་ན། འགོ་ཁྲིད་མགོ་བདེ་བོ་ཡིན་པ་ག་འདྲས་ག་ལ་གང་འཚམ་གྱི་ག་རེ་ཧ་གོ་རེད་ལབ་པ་ཡིན་ན། ཨ་ནི་ཁོ་ད་ལྟ་བར་དུ་ཨ་ནི་འགོ་ཁྲིད་མགོ་བདེ་བོ་འདྲ་བོ་བྱས་ན་ང་སྤྱི་འཐུས་ལངས་ཀྱི་ཡིན་ཟེར་ལབ་པ་ཡིན་ན། མི་དེ་ལ་ག་རེ་དྲི་བ་དགོས་རེད་ཟེར་ལབ་ན། ད་ལྟ་བར་དུ་ཁྱོད་རང་སྤྱི་འཐུས་མ་ལངས་སྔོན་ལ་བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་ཁྱོད་རང་ག་རེ་བྱས་ཡིན་པས། ཞབས་ཕྱི་ག་རེ་ཞུས་ཡིན་པས། རེད་བ། ཞབས་ཕྱི་ཞུས་བསྡད་རྒྱུ་འདི་ཚོ་གླ་ཡོད་ཀྱི་རེད་ཤག་གླ་མེད་རེད་ཤག་ལྟ་དགོས་ཡ་གི་གལ་ཆེན་པོ་རེད་བསམ་གྱི་འདུག་མཚམས་མཚམས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཨ་ནི་གླ་མེད་རང་གི་ཐོག་ནས་ཨ་ནི་ཞབས་ཕྱི་ཞུ་བསྡད་མཁན་མང་པོ་ཞེ་ཅིག་ཡོད་རེད། ད་འདི་ལབ་པའི་སྐབས་གླ་ཡོད་ཐོག་ལ་ཞབས་ཕྱི་ཞུ་མཁན་སྡུག་ཅག་རེད་ལབ་ཀྱི་མེད། ཡིན་ནའི་གླ་མེད་ཐོག་ལ་ཞབས་ཕྱི་ཞུ་བསྡད་མཁན་མང་པོ་ཡོད་རེད། འགོ་ཁྲིད་ཁ་ཤས་སོ་སོས་ད་ལྟ་བར་དུ་ཨ་ནི་ཅིག་ལས་ཀ་ཆུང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 ་དེ་འདྲས་ང་བྱེད་ཀྱི་མེད། ལས་ཀ་ཆེན་པོ་བྱེད་ཀྱི་ཡིན་ལབ་མཁན་དེ་འདྲས་ཡོད་པ་ཡིན་ན། དེ་འདྲས་ཀྱི་ཐོག་ནས་ཨ་ནི་འགོ་ཁྲིད་ཟེར་མཁན་དེ་ག་དུས་ཡིན་ན་ཡང་ར། འགོ་ཁྲིད་ག་འདྲས་བྱེད་པ་ཡིན་ན། འཛམ་བུ་གླིང་ནང་ཁྱོད་རང་འགོ་ཁྲིད་ག་འདྲས་བལྟས་པ་ཡིན་ན་ར། དེ་ཚོ་མ་འདམ་ནས་བ་ནས་ལས་ཀ་བྱེད་བྱེད་བྱེད་ཉམས་མྱོང་བསགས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 ་བྱེད་བྱེད་སླེབས་བྱེད་ཨ་ནི་མཐའ་མ་དེ་ལ་ཨ་ནི་འགོ་ཁྲིད་བྱེད་འགོ་ཁྲིད་ཆགས་ཀྱི་ཡོད་རེད་ར་བ། འགོ་ཁྲིད་མགོ་བདེ་བོ་འདི་ཚོ་ག་རེ་ལབ་ན། དངོས་གནས་དྲང་གནས་ཀྱི་སོ་སོའི་གི་མི་ཚེ་ནང་ལོགས་ལ་ཨ་ནི་ད་ལྟ་བར་དུ་ཅིག་སོ་སོ་སྒེར་དང་སོ་སོ་ཕྱུག་པོ་ཆགས་ཡ་དང་སོ་སོ་ཅིག་དེ་འདྲའི་དོན་དག་ལ་བྱེད་བསྡད་མ་གཏོགས། དངོས་གནས་ད་ལྟ་བར་དུ་ཨ་ནི་ཅིག་སྤྱི་པའི་དོན་དག་ལ་ལས་ཀ་ཆུང་བ་ཅིག་ས་གནས་ལ་རྒྱག་དཔོན། རང་བདེན་ཚོགས་ཆུང་། ས་གནས་འཐུས་ཚོགས། ས་གནས་གཞོན་ནུ། ས་གནས་བུད་མེད། དེ་འདྲས་བྱས་བསྡད་པའི་གི་ཉམས་མྱོང་མེད་པ་བྱས། ཨ་ནི་ཧོབ་སྟེ་མེད་ལ་ང་སྤྱི་འཐུས་བྱེད་ཀྱི་ཡིན་ཟེར་ཅིག་ལབ་པ་ཡིན་ན། ཏིས་ཅིག་སེམས་པའི་ནང་ལ་བབ་ཀྱི་མི་འདུག་ག་ལ་གང་ཚོད་བབ་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། དེང་སང་གི་གཞོན་སྐྱེས་ནང་ལོགས་ལ་སྤྱི་འཐུས་ཆགས་པ་ཡིན་ན་མིང་གཅིག་རག་གི་རེད། སྤྱི་འཐུས་ཆགས་པ་ཡིན་ན་ང་མཐོང་གཅིག་རག་གི་རེད། སྤྱི་འཐུས་ཆགས་པ་ཡིན་ན་ངའི་གི་རྒྱབ་ལ་མིང་སྐུ་ངོ་ལབ་ཡ་ཅིག་རག་གི་རེད་ལབ་ཡ་དེ་འདྲས་ཀྱི་བསམ་བློ་དེ་འདྲས་འཁྱེར་བསྡད་མཁན་ལོ་གཞོན་ཤོས་དེ་འདྲས་ཅིག་བྱས། ད་ལྟ་བར་དུ་བོད་སྤྱི་པའི་དོན་དག་ལ་ཨ་ནི་ཅིག་རྒྱབ་སྐྱོར་ལྟ་བའི་སྐབས་ལ་ཞེ་དྲག་ཞེ་དྲག་བྱས་མེད་པ་ཡིན་ན། འདི་ཚོ་ང་ཚོ་མཚམས་རེ་ཨ་ནི་མགོ་བདེ་བོ་གི་འགོ་ཁྲིད་རེད་ཟེར་བྱས་ལབ་པ་ཡིན་ནའི་མ་འགྲིག་པ་གལ་ཁུ་ཞིག་ཡོད་མ་རེད་བསམ་གྱི་ཡོད། འོ་བྱས་ན་ངས་ནམ་རྒྱུན་དུ་བཤད་བསྡད་ཀྱི་ཡོད། ནམ་རྒྱུན་དུ་ག་རེ་བཤད་བསྡད་ཀྱི་ཡོད་ཟེར་ལབ་པ་ཡིན་ན། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྡིངས་ཆ་འདི། ཨ་ནི་ཉམས་མྱོང་བསགས་ས་གི་སྡིངས་ཆ་མ་རེད་ད། ཉམས་མྱོང་སྟོན་ས་གི་སྡིངས་ཆ་རེད་ད། རེད་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ཆགས་ཚར་བའི་རྗེས་ལ། བོད་ཀྱི་ཆོས་རིག་གཞུང་སྐད་ཡིག་འཛིན་སྐྱོང་། རེད་བ། ཆ་ཚང་ལ་མགོ་ཚོས་པོ་ཡོད་པའི་ཐོག་ནས་ཨ་ནི། འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཐོག་ལ་ཨ་ནི་ག་འདྲས་བཀར་དགོས་ཀྱི་འདུག་ཁོ་ཉམས་མྱོང་ཅིག་བསགས་དགོས་ཀྱི་རེད་བ། ད་ལོ་གཞོན་ཤོས་ཁ་ཤས་ཅིག་དེ་འདྲས་ཀྱི་ཉམས་མྱོང་མ་བསགས་མཁན་དེ་འདྲས་ཅིག་འདས་པའི་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་སྤྱི་འཐུས་ཆགས་བསྡད་མཁན་ཁ་ཤས་ཅིག་སྤྱི་འཐུས་གྲོས་ཚོགས་སླེབས་པའི་སྐབས་ལ་བཅའ་ཁྲིམས་ཀློག་མྱོང་ཡོད་མ་རེད། བཅའ་ཁྲིམས་ཞེ་དྲག་ཀློག་མྱོང་ཡོད་མ་རེད། ཁོ་ས་གནས་འཐུས་ཚོགས་དང་རང་བདེན་ཚོགས་ཆུང་བྱས་བསྡད་པ་ཡིན་ན་ཁོ་ཚོ་ཡང་བཅའ་ཁྲིམས་ཡང་ཡང་འགྲོ་ཀློག་ཐུབ་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་འདྲས་སླེབས་པའི་སྐབས་ལ་ཨ་ནི་ལོ་གཉིས་གསུམ་ཐོམ་སང་། ཨ་ནི་ཁོ་བསམ་བློ་ནང་ལོགས་ལ་ཨ་ནི་ལོ་ལྔ་ཉམས་མྱོང་བསགས་ཡ་གི་སྡིངས་ཆ་འདྲ་ཅིག་རེད་བསམ་བྱས་བྱས་ཨ་ནི་སྤྱི་འཐུས་ནང་སླེབས་བསྡད་མཁན་དེ་འདྲ་ཡོད་པ་ཡིན་ན། དེ་ཚོ་ང་ཚོ་མཐའ་མ་དེ་ལ་དམིགས་ཡུལ་འདི་ང་ཚོ་སྤྱི་འཐུས་ཀྱི་འགན་འཁྱེར་ཡ་གི་དམིགས་ཡུལ་འདི་བོད་རྒྱལ་ཁབ་དང་མི་རིགས་ལ་བསམ་བློ་བཏང་བྱས་བྱས་སླེབས་པ་ཡིན་ན། ཨ་ནི་ཁོ་ཉམས་མྱོང་བསགས་ས་གི་སྡིངས་ཆ་མ་རེད། སྤྱི་འཐུས་དེ་ཉམས་མྱོང་བསགས་བྱས་སྟོན་ས་གི་སྡིངས་ཆ་རེད། དེ་འདྲ་སོང་ཙང་དེ་འདྲའི་སྤྱི་ཚོགས་ནང་ལོགས་ལ་ལོ་གཞོན་ཤོས་ལ་གོ་སྐབས་སྤྲད་དགོས་རེད། སློབ་སྦྱོང་ཡོད་མཁན་ལ་གོ་སྐབས་སྤྲད་དགོས་རེད། ཡིན་ན་ཡང་དེ་ཚོ་ནང་ལོགས་ནས་ཡང་མགོ་བདེ་པོ་འགོ་ཁྲིད་བྱེད་མཁན་ཡོད་པ་ཡིན་ན། དེ་འདྲས་ལ་འོས་ཤོག་བླུགས་པ་ཡིན་ན་འོས་ཤོག་འཕྲོ་བརླག་རེད། དེ་འདྲ་སོང་ཙང་འདི་ཚོ་ལ་འོས་ཤོག་རྩ་བ་ཉིད་ནས་བླུག་གི་ཡོད་མ་རེད་བསམ་གྱི་ཡོད། ད་འདི་ནས་inspirational leader། འགོ་ཁྲིད་མགོ་ཚོས་པོ་ལབ་མཁན་འདི་ག་འདྲས་ཞིག་ལ་ངོས་འཛིན་བྱེད་དགོས་རེད་པས། ཨ་ནི་དེ་འདྲས་ལ་ཨ་ནི་ཁོ་རང་ཚོ་ལ་ཨ་ནི་ཁྱད་ཆོས་རོ་ག་རེ་ག་རེ་ཡོད་རེད་པས་ཟེར་བྱས་འདི་ངས་ཧ་གོ་བ་གལ་ཆེན་པོ་རེད་བསམ་གྱི་ཡོད། ད་འགོ་ཁྲིད་inspirational leader། འགོ་ཁྲིད་མགོ་ཚོས་པོ་མང་ཆེ་ཁྱོད་རང་ཚོ་ཡག་པོ་ཞིག་ལྟ་ད། དེ་ཚོ་ཨ་ནི་སྤྱི་པའི་གི་ལས་ཀ་བྱེད་ཀྱི་ཡོད་ན་རེད། འགོ་ཁྲིད་ཅིག་བྱེད་ཀྱི་ཡོད་པ་ཡིན་ན་འགོ་ཁྲིད་དེ་མདུན་ལ་ཐོན་བྱས་ལས་ཀ་བྱས་བྱས་ཨ་ནི་གཞན་ལ་སེམས་ཤུགས་སྤར་མཁན་གྱི་འགོ་ཁྲིད་ཅིག་ལ་inspirational leaders བྱས་བྱས་འགོ་ཁྲིད་མགོ་ཚོས་པོ་ཟེར་ལབ་པ་ཡིན་ན་མ་འགྲིག་པ་ཡོད་མ་རེད། ད་ང་ཚོ་སྤྱི་ཚོགས་ནང་ལ་འགོ་ཁྲིད་ཡིན་ཟེར་ལབ་བསྡད་མཁན། སྔོན་མ་དེ་བ་ལ་འགོ་ཁྲིད་ཡིན་ཟེར་ལབ་བསྡད་མཁན་མང་པོ་བྱས། ཨ་ནི་དངོས་གནས་དྲང་གནས་ཀྱི་ལས་ཀ་བྱེད་ག་འགྲོ་བའི་སྐབས་ལ་རེད་བ། དངོས་གནས་དྲང་གནས་ལས་ཀ་དེ་སྔོན་མ་ང་ཚོ་གཞོན་ནུ་ནང་ལ་ཡོད། ད་གཞོན་ནུ་ནང་ལ་ང་ཚོ་ལས་ཀ་བྱེད་པའི་སྐབས་ལ་ད་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ལ་ལས་ཀ་ལས་འགུལ་སྤེལ་དགོས་རེད་ཟེར་བྱས་ང་ཚོ་སྔོན་མ་ལབ་པའི་སྐབས་ལ། ད་སང་ཉིན་གནངས་ཉིན་ང་ཚོ་ཟས་བཅད་ངོ་རྒོལ་བྱེད་དགོས་རེད་ཟེར་ལབ་པའི་སྐབས་ལ། འདི་ང་ཚོའི་ནང་ལོགས་ལ་ང་ཚོ་ཟས་བཅད་ངོ་རྒོལ་བྱེད་ཐུབ་མེད་ཟེར་ལབ་མཁན་འདི་ཡོད། ཨ་ནི་ཟས་བཅད་ངོ་རྒོལ་འདི་ཨ་ནི་དང་པོ་ང་ཚོ་ཨ་ནི་ང་རང་ཚོ་རང་ཟས་བཅད་ངོ་རྒོལ་བསྡད་བྱས་ཨ་ནི་རྗེས་ལ་མི་མང་ལ་ཨ་ནི་ཟས་བཅད་ངོ་རྒོལ་བྱེད་དགོས་རེད་ཟེར་བྱས་ལབ་པ་ཡིན་ན། འགོ་ཁྲིད་ཟེར་མཁན་འདི་སོ་སོ་མདུན་ལ་ཐོན་བྱས་ཨ་ནི་མང་ཚོགས་ལ་སེམས་ཤུགས་སྤར་འགྲོ་དགོས་རེད་བ། ད་འདི་དཔེ་མཚོན་ཡག་ཤོས་དེ་ག་རེ་ཟེར་ལབ་པ་ཡིན་ན། མ་ཧཱ་ཏ་མ་གྷན་དྷི་གིས་ཨ་ནི་སོ་སོས་ཀྱི་རྒྱ་གར་གྱི་རང་བཙན་འཐབ་རྩོད་བྱེད་ཡ་དོན་དག་ལ་དཱན་ཌི་མཱར་ཆི་བྱས་པ་རེད། དཱན་ཌི་མཱར་ཆི་རེད་བ། གུ་ཇ་རཱཏ་གི་དཱན་ཌི་མཱར་ཆི་ནང་བྱས་པ་རེད། དེ་མཱར་ཆི་ལ་བྱས་པའི་སྐབས་ལ་གོམ་བགྲོད་འགྲོ་བའི་སྐབས་ལ། མ་ཧཱ་ཏ་མ་གྷན་དྷི་གི་རྒྱབ་ལ་དེ་དུས་སྐབས་ལ་མི་གཅིག་གཉིས་མ་ཞིག་ཡོད་མ་རེད། ད་ཡིན་ན་ཡང་དེའི་རྗེས་ལ་ཨ་ནི་དཱན་ཌི་མཱར་ཆི་གོམ་བགྲོད་རྒྱབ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 ་འགྲོ་བསྡད་པའི་སྐབས་ལ། མི་གཅིག་ནས་མི་100། མི་200། མི་300། 400། 500། སྟོང་ཕྲག་ཁྲི་འདྲ་འབུམ་འདྲ་སླེབས་བྱས། འདི་དཱན་ཌི་མཱར་ཆི་དེ་ཨ་ནི་རྒྱ་གར་གྱི་རང་བཙན་འཐབ་རྩོད་ནང་ལ་ཞེ་པོ་ཅིག་ཕན་ཐོགས་པ་རེད་ཟེར་ལབ་འདི་རེད་བ། འགོ་ཁྲིད་ཟེར་མཁན་འདི་མདུན་ལ་འགོ་ཁྲིད་བྱས་ཨ་ནི་མང་ཚོགས་ལ་སེམས་ཤུགས་སྤར་དགོས་རེད་བ། དེ་འདྲ་སོང་ཙང་འདི་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་འགོ་ཁྲིད་ཁ་ཤས་ཅིག་དངོས་གནས་ཁོ་ནས་འགོ་ཁྲིད་ཆགས་ཀྱི་ཡིན། འགོ་ཁྲིད་བྱེད་ཀྱི་ཡིན་ལབ་ཡ་གི་འདོད་པ་ཡོད་མ་རེད། ཡིན་ནའི་རང་བཞིན་གྱི་གནས་སྟངས་ཀྱི་ཐོག་ནས། རང་བཞིན་གྱི་སྤྱི་ཚོགས་ནང་ལ་གནས་སྟངས་མཐོང་བྱས་བྱས། སྤྱི་ཚོགས་ནང་ལ་དྲང་པོ་མེད་པ་མཐོང་བྱས་བྱས། སྤྱི་ཚོགས་ནང་ལ་ང་ཚོ་སྐྱོན་དེ་འདྲ་མཐོང་བྱས་བྱས། འདི་ལ་ཡར་རྒྱས་གཏང་གི་ཡིན་ཟེར་ལབ་བྱས་བྱས། ཨ་ནི་སྤྱི་པའི་དོན་དག་ལ་ཨ་ནི་ལས་ཀ་ཆུང་ཆུང་ཅིག་འགོ་བཙུགས་རེད་བ། འདི་ཚོ་མང་ཆེ་འཐབ་རྩོད་པ་གི་བྱེད་མཁན་ཚོར་ཨེག་ཊི་བི་ཛམ་དེ་འདྲ་འགོ་བཙུགས། འདི་ཚོ་ནང་ལ་འཛུལ་བྱས་བྱས། ཉམས་མྱོང་བསགས་ཀྱི་བསགས་ཀྱི། མགོ་ཚོས་པོ་བྱེད་ཀྱི་བྱེད་ཀྱི། ཨ་ནི་ལས་ཀ་ཡག་ཡག་བྱེད་ཀྱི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 ་སླེབས་བྱས་བྱས། རང་བཞིན་གྱི་ཨ་ནི་མི་མང་གི་འགྲམ་ལ་ཨ་ནི་མི་འདི་དངོས་གནས་དྲང་གནས་ཀྱི་ཁོ་གིས་འཇོན་ཤག་དངོས་གནས་དྲང་གནས་ཁོ་གིས་བྱས་ཤག་སྤྱི་པའི་དོན་དག་ལས་ཀ་བྱས་ཤག་ལབ་བྱས་བྱས། རང་བཞིན་གྱི་མི་མང་འགྲམ་དེ་ལ་ཁོ་འོས་ཤོག་སློང་ག་འགྲོ་གི་མ་རེད། ཁོ་གིས་ད་ལྟ་བར་དུ་བོད་རྒྱལ་ཁབ་དང་མི་རིགས་དོན་དག་ལས་ཀ་ག་རེ་བྱས་ཡོད་པ་འདི་རང་བཞིན་གྱིས་མི་མང་འགྲམ་དེ་ལ་དཔེ་མཚོན་ཞིག་ཆགས་ཀྱི་ཡོད་ཙང་། རང་བཞིན་གྱིས་མི་མང་གིས་འོས་ཤོག་བླུག་གི་རེད། ད་དེ་ནས་མགོ་ཚོས་པོ་གི་འགོ་ཁྲིད་འདི་ནང་ལོགས་ལ་ཡང་ཁྱད་ཆོས་ཅིག་ག་རེ་ཡོད་རེད་ལབ་ན། རེད་བ། མགོ་ཚོས་པོ་གི་འགོ་ཁྲིད་འདི་ཚོ་གིས་ལས་ཀ་ག་རེ་བྱས་པ་ཡིན་ན། ལས་ཀ་ག་རེ་བྱས་པ་ཡིན་ན། དང་ཤོས་དེ་ག་རེ་བསམ་བློ་བཏང་གི་རེད་ལབ་པ་ཡིན་ན། ངས་དེ་རིང་ཨ་ནི་གཅིག་བྱེད་ཀྱི་ཡོད། ངས་དེ་རིང་སྐད་ཆ་བཤད་ཀྱི་ཡོད། ཨ་ནི་བཤད་པ་འདི་དངོས་གནས་དྲང་གནས་ཀྱི་བོད་རྒྱལ་ཁབ་དང་མི་རིགས་ལ་ཕན་ཐོགས་ས་རེད་དམ་མ་རེད་པས། རྒྱ་ནག་གཞུང་གི་ལག་ཆ་ཆགས་ས་རེད་དམ་མ་རེད་པས། ངས་དེ་རིང་གཅིག་བྱས་བསྡད་པ་འདི་དངོས་གནས་དྲང་གནས་ཀྱི་མང་ཚོགས་ལ་སེམས་ཤུགས་སྤར་ས་རེད་དམ་མ་རེད། འདིའི་ཐོག་ལ་དཔྱད་པ་དང་ཞིབ་འཇུག་བྱེད་མཁན་ཤུགས་ཆེན་པོ་བྱས་བསྡད་མཁན་ཅིག་རེད། མགོ་ཚོས་པོ་གི་འགོ་ཁྲིད་འདི་ག་དུས་ཡིན་ན་ཡང་དང་ཤོས་སྒེར་སོ་སོ་ལ་བསམ་བློ་མ་བཏང་བྱས་བྱས། སྤྱི་པའི་དོན་དག་ལ་རང་ལ་བསམ་བློ་བྱས་བྱས། ཕུགས་ཐག་རིང་པོ། དེ་རིང་ནས་བརྩིས་བྱས་ལོ་100་གི་གནས་ཚུལ་ནང་ལ་ག་རེ་ཆགས་ས་རེད། དེ་རིང་ང་ཚོ་འདི་བྱས་པ་ཡིན་ན་ག་རེ་ཆགས་ས་རེད། རེད་བ། མགོ་བདེ་བོ་དེ་ཚོ་མང་ཆེ་དེ་ཚོ། མགོ་བདེ་བོ་དེ་ཚོ་མང་ཆེ་དེ་ཚོ་འགོ་ཁྲིད་དེ་ཚོ་ཨ་ནི་གཅིག་སྡེ་བ་ལ་སོ་སོ་ལ་ཁེ་ཕན་ག་རེ་འདུག་རེད་བ། སྡེ་བ་ལ་ཆོས་ལུགས་དང་ཆོལ་ཁ་དང་ཆོས་ལུགས་ཀྱི་དབྱེ་བ་བཅད་བྱས་བྱས་ང་ལ་ཁེ་ཕན་ག་རེ་རག་ས་རེད། དེ་འདྲས་ཀྱི་བསམ་བློ་བཏང་མཁན་མགོ་བདེ་བོ་རེད། མགོ་ཚོས་པོ་གི་འགོ་ཁྲིད་དེ་ཚོ་མང་ཆེ་དེ། སྡེ་བ་ལ་ཆོལ་ཁ་དང་ཆོས་ལུགས་འཐེན་འཁྱེར་མ་བྱེད་མཁན། རེད་བ། མི་རིགས་ལ་བསམ་བློ་བཏང་ཐུབ་མཁན། ཨ་ནི་གལ་ཆེ་ཤོས་འདི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་བསམ་ཤེས་མཁན་གྱི་མི་གཅིག་ཨ་ནི་སྤྱི་པའི་དོན་དག་ལ་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན། འདི་ཚོ་འགོ་ཁྲིད་མགོ་ཚོས་པོ་ཡིན་པ་ཅིག་ལ་ངོས་འཛིན་བྱེད་དགོས་རེད་བསམ་གྱི། དེ་འདྲ་སོང་ཙང་ད་འདས་པའི་ད་སྤྱི་ཟླ་2་པའི་གི་ཚེས་1་ལ་ཨ་ནི་སྲིད་སྤྱི་གཉིས་ཀ་གི་སྔོན་འགྲོ་འོས་བསྡུ་ཆགས་ཀྱི་ཡོད་རེད། མ་འོངས་པ་སྲིད་སྐྱོང་དང་སྤྱི་འཐུས་ག་འདྲས་ཅིག་བདམས་པ་ཡིན་ན། འདི་ཚོའི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་མང་ཚོགས་ཀྱི་དྲི་བ་དྲིས་བྱས་བྱས་བྱས་སླེབས་རེད་ད། སྔོན་མ་དེ་བ་ལ་ངའི་དབུས་གཙང་གི་སྤྱི་འཐུས་ཅིག་ཡོད། དབུས་གཙང་གི་སྤྱི་འཐུས་ཅིག་ཡོད། ཁོ་རང་ཞེ་པོ་ཅིག་བོད་སྤྱི་པའི་དོན་དག་ལ་ཞབས་ཕྱི་ཞེ་དྲག་ཞུས་ཡོད་མ་རེད། འདི་རྗེས་དེ་བ་ལ་ད་ གཞིས་ཆགས་ཁག་དེ་བ་ལ་ཕྱིན་བྱས་བྱས་ཨ་ནི་མང་ཚོགས་ལ་ང་ལ་འོས་ཤོག་བླུགས་ན་འོས་ཤོག་བླུགས་པ་ཡིན་ན་ང་འདི་བྱེད་ཀྱི་ཡིན་ད་འདི་བྱེད་ཀྱི་ཡིན་ད་ལབ་བྱས་བྱས་ཨ་ནི་འདི་སྐབས་ལ་གཞིས་ཆགས་ཁག་ལ་ཡོད་པའི་དབུས་གཙང་མི་མང་པོ་བྱས་བྱས་ཀྱིས་མགོ་འཐོམ། རེད་བ། མགོ་འཐོམ་ཨ་ནི་མིག་བཙུམ་ནས་འོས་ཤོག་བླུགས་བྱས་བྱས་ཁོ་རང་ལ་སྤྱི་འཐུས་བདམས་པ་རེད། སྤྱི་འཐུས་བདམས་ཚར་བའི་རྗེས་ལ་སྤྱི་འཐུས་གྲོས་ཚོགས་ནང་ལ་ཨ་ནི་ཅིག་འཛིན་སྐྱོང་གི་ཉམས་མྱོང་དང་བཅའ་ཁྲིམས་དང་ཞེ་དྲག་བློ་མེད་དུས་ཨ་ནི་དཀའ་ངལ་རབ་དང་རིམ་པ་འཕྲད་བྱས་བྱས་རྗེས་ལ་ཨ་ནི་ཁོ་རང་ལོ་ལྔ་སྤྱི་འཐུས་བྱས་ཚར་བའི་རྗེས་ལ་སྒོ་ནས་སྤྱི་འཐུས་ལངས་ཡོད་མ་རེད། དེ་འདྲ་སོང་ཙང་འདི་མང་ཚོགས་ཀྱི་ངས་ཁྱེད་རང་དཔེ་མཚོན་ཡག་ཤོས་ཅིག་རེད་བསམ་གྱི་ཡོད། དེ་འདྲ་སོང་ཙང་མང་ཚོགས་ཀྱིས་ག་དུས་ཡིན་ན་ཡང་ད་སྡེ་བ་ལ་སྤྱི་འཐུས་བྱེད་ཀྱི་ཡིན་ང་སྲིད་སྐྱོང་བྱེད་ཀྱི་ཡིན་ལབ་དེ་གི་སླེབས་ཀྱི་ཡོད་པ་ཡིན་ན་དེ་ཚོ་གིས་བོད་སྤྱི་པའི་དོན་དག་ལ་ག་རེ་བྱས་ཤག་དེ་ཚོ་མགོ་བདེ་པོ་གི་འགོ་ཁྲིད་རེད་དང་མགོ་ཚོ་པོ་འགོ་ཁྲིད་རེད་ཤག་འདི་ཚང་མ་ལ་ཞིབ་འཇུག་བྱས་བྱས་ཨ་ནི་དཔྱད་པ་བྱས་བྱས་ཨ་ནི་མཐའ་མའི་གི་སྡོམ་འདི་ཨ་ནི་སོ་སོ་གི་རྒྱབ་བྱས་བྱས་ཨ་ནི་སྤྱི་ཟླ་2་པའི་གི་ཚེས་1་ལ་ཨ་ནི་འོས་ཤོག་བླུག་ག་འགྲོ་དགོས་ཡ་འདི་ཨ་ནི་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་ཡོད། དེ་འདྲ་སོང་ཙང་དེ་རིང་གི་བརྙན་ཐུང་འདི་ཨ་ནི་དམིགས་ཡུལ་དང་དགོས་པ་འདི་ཨ་ནི་མི་སྒེར་དང་ཚོགས་པ་དེ་འདྲ་ལ་རྩ་བ་ཉིད་ནས་མེད། ཡིན་ན་ཡང་དམིགས་ཡུལ་འདི་ཨ་ནི་མང་ཚོགས་ལ་འོས་ཤོག་བླུག་སྟངས་དང་བསམ་བློ་ག་རེ་བཏང་དགོས་ཀྱི་ཡོད་མེད་དེ་འདྲའི་གི་བསམ་བློ་འདི་ཤུགས་ཆེན་པོ་བཏང་བྱས་བྱས་ཨ་ནི་དམིགས་བསལ་གཞོན་སྐྱེས་ཚོས་ཀྱི་དེ་འདྲའི་ལ་བསམ་བློ་བཏང་ཐུབ་པ་ཡིན་ན་ང་ཚོ་བོད་རྒྱལ་ཁབ་འདི་ཡར་རྒྱས་འགྲོ་གི་རེད་ཟེར་བྱས་ཞུ་ཡ་ཡིན། ད་ག་རང་ཡིན། བརྙན་ཐུང་གཟིགས་པ་འདི་ལ་རྒྱབ་སྐྱོར་གནང་དེ་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བོད་རྒྱལ་ལོ།